ཡ་ཡ། ད་འདི། འཇམ་དབྱངས་བསྟན་འཛིན་ཡིན། ཨ་ནི། གུས་ཕྱག་སྔོན་དུ་འབུལ་རྒྱུ་ལ། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་རྟག་འགྲོགས་བདེ་སྐྱིད་པའི། ཞིང་དུ་ལྷུན་གྱིས་འགྲུབ་པར་མཛོད། འོ། ད་ལྟ་འཛུལ་ཡོད་མེད་ཀྱི་རེད་དེ་ཆ། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་རྟག་འགྲོགས་བདེ་སྐྱིད་པའི། ཞིང་དུ་ལྷུན་གྱིས་འགྲུབ་པར་མཛོད། བདག་སོགས་སྙིང་གི་ཟུར་མོའི་གཏམ་སྨན་གྱིས། བཀའ་བཞིན་སྒྲུབ་པའི་མཆོད་པ་རེ་ཉོན་ནས། ཀུན་བཟང་སྐྱབས་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲིད་ཀྱི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཡ། ད་དེ་རིང་རྒད་པོ། ཁ་སང་ཏ་རིག་27གི་ད་བོད་མི་མང་། འོ། སྐྱེ་བ་འདིར་བོད་པ་ལུས་ལེན་པ་ཡོངས་རྫོགས་ཀྱི་ཐུགས་བསམ་གྱི་ཐོག་ནས་རེ་སྐུལ་ཅིག་ཞུས་བཞག་མི་དེ། དོན་དག་སྙིང་པོ་དེ་ད་འགྲུབ་མ་སོང་ཟེར་ཡ་དེ་ཡིན། བཅའ་ཁྲིམས་དོན་ཚན་63གྱི་ནང་གསེས་13པ་དེ། ད་ཁྲིམས་ཞིབ་པ་དེ་ཁྱད་ཆོས་དང་ལྡན་པ་ཁྲིམས་ཞིབ་པ་དེའི་ལོ་གྲངས་འགྱངས་ཡག་གི་ཆེད་དུ་ལ་ཁྱེད་རང་ཚོ་གི་མང་མོས་ཐག་གཅོད་མ་ཐོབ་པ་བྱུང་བ་དེ་སྤྱི་འཐུས་གྲོས་ཚོགས་ནང་ཡོང་མཁན་གྱི་གྲོས་ཚོགས་ནང་ཞུགས་པའི་གི་འོ་སྤྱི་འཐུས་45ད་དེ་འདྲས་རེད་པས། ད་ངོ་ཚ་ཡ་མི་འདུག་ཨེ། རྒྱལ་བ་དོན་གྱི་བདག་པོ་དེ་གང་ལ་བཞུགས་དུས་ཡོད་རེད་ད། ལྷ་བླ་མ་དེ་ཚོ། ད་ཁྱོད་རང་ཚོ་སྲུང་མ་ལ་བཙོང་མཁན་རེད་མི་འདུག། གནས་ཆུང་རྡོ་རྗེ་གྲགས་ལྡན་ལ་ཟུར་ཟ་སྨན་པ་བསྟན་པ་ཡར་འཕེལ་གྱིས་ཡང་ནས་ཡང་དུ་ད་ལོ་གཅིག་གཉིས་མ་རེད་ད། བསྟན་པ་ཡར་འཕེལ་གྱིས་གནང་དུ་སོང་བ། ད་ལྟ་ཡང་གནང་གི་ཡོད་རེད་ཁྱེད་རང་ཚོ་གི། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཨེ་ནི་གནས་ཆུང་གིས་གནང་བཞག་མི་དེ་གི་ཐད་སྐོར། དེ་གནང་བཞག་ཟེར་ནས་དེ་ནས་ཞོ་པོ་ཅིག་དེ་བཤད་ཡ་ལ་འགྲིག་གི་མི་འདུག་ཟེར་ལེ་ཅིག་གསུངས་དེ་གི་དེ་འདྲ་ཁྱེད་རང་ཚོ་ད་ངས་མིང་ཕུལ་གི་མེད་ཡོད་བ། ད་དེ་ནས་དོན་དག་སྙིང་པོ་ད་དོན་གི་རྩ་བ་དེ་ག་རེ་ཡིན་ཟེར་ན། ད་རྡོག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 ་མེད་མང་པོ་ཞུ་གི་ཞུ་ཡ་མེད། ཁྱེད་རང་ཚོ་བཅའ་ཁྲིམས་དེ། ཁྲིམས་སྒྲིག་ཚོགས་ཆུང་གིས་ཁུར་ཡོང་མི་དེ་ལག་ལེན་ཡག་པོ་བསྟར་མ་སོང་། མི་དགོས་པ་ཅིག་བྱས་སོང་། མི་དགོས་པ་དེ་ག་རེ་བྱས་སོང་ཟེར་ན་ད་རྒད་པོ་གི་ཡི་གེ་ལ་ལྟ་གི་མེད་ད། ཡི་གེ་ལ་ལྟ་གི་མེད། ཡི་གེ་ངས་ཁ་ཐུག་མང་པོ་བྲིས་བྱས་ཡོད་དེ་ད་ཡི་གེ་དེ་ལྟ་གི་མེད། ད་དོན་དག་ཁ་ནང་རང་བཤད་གི་ཡིན། ཁ་ནང་རང་བཤད་ན་ཡག་ས་རེད། ཁྲིམས་ཞིབ་པ་དེ་བསྐོས་པ་ཡིན་ན་ཁྲིམས་ཞིབ་པ་དེ་གང་ཟག་ཞུགས་མེད་ན་ཨ་ནི། དེ་སྲིད་སྐྱོང་གིས་ཨ་ནི་དམ་འབུལ་ཞུ་ཆོག་པ། ད་གང་ཟག་སྲིད་སྐྱོང་ཞུགས་མེད་ན། ཨ་ནི་སྤྱི་འཐུས་ཚོགས་གཙོ་གིས་ད་དེ་འདྲའི་ལུགས་སྲོལ་མེད་པ་མ་རེད། འཛམ་བུ་གླིང་ལུགས་སྲོལ་མི་འདུག། ངས་ད་ལྟ་དེ། རྣམ་པ་གཟིགས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་རེད། འགྲོ་བ་མི་གི། རྒྱ་སྐད་195གི་ད་ལྟ་ལ་ལྟ་བྱེད་དགོས་རེད། སྔོན་མ་ཡིན་ན་རྒྱ་སྐད་190མ་བྱེད་དགོས་མ། ག་དུས་སུ་ཡོད་རེད། དེ་རྣམ་པ་ཚོ་གཟིགས་ག་དུས་སུ་ཤག། 1948གི་སྤྱི་ཟླ་12པ་ཏ་རིག་10ལ་བཟོས་འདུག་བ། ད་ལྟ་ལ་ལྟ་འགྲོ་བཞིན་པ་ཅི་རེད། ད་དུས་ཚོད་ཕར་བཞག་ཤོག། ད་ངོ་རང་སོ། ས་པ་ར་ཁོ་ཡོད་མ་རེད། སྐུ་བཙུགས་ས་ས་ལ་མཐིལ་ཟེར་གྱི་ཡོད་པའི་ཁྱེད་རང་ཚོ་ལ། དེ་འདྲའི་ངོ་སོ་སྐྱབས་བཅོལ་ཚད་གཞི་ག་ལ་བསྡད་ཀྱང་དེ་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དྲིན་ལ། ཁྲ་རུ་རུ། འཛམ་བུ་གླིང་ལ་ངོ་ཆོག་པ་དེ་བསྡད་ཤེས་མ་ངོ་ཚ་ཡ་མི་འདུག་ཁྱོད་ཚོ། ཞབས་འདྲེན་རེད་ད། རྣམ་པ་ཚང་མ་ཞབས་འདྲེན་རེད་ད། ག་རེ་ཁྱེད་རང་ཚོ་བོད་མི་མང་གི་ཆེད་ལ་ངས་བཤད་གི་ཡིན། ངས་ལྟ་གི་ཡིན། ང་ལ་འོས་ཤོག་བླུགས་ཤོག་ཟེར་ཁྱོད་ཚོ་དེ་ག་ལ་དེ་ད་དེ་འདྲའི་རེད་པས། ཨོ་ད་མི་མང་ཚོ་གཟིགས་དགོས་ཡག་གི་དུས་ཚོད་སླེབས་སོང་ཟེར། ངས་རྒད་པོ་ལོ་ནས་ལོ་ཟླ་ནས་ཟླ་བསྟུད་བཤད་དུ་མི་དེ། བོད་མི་རིགས་ཕྱི་ནང་གཉིས་ཀྱི་ཐོག་ལ་ཤ་ཞེན་ཡོད་ནས་ངས་བཤད་དུ་ཡིན་ད་མ་ཟེར། ད་ང་རྒད་པོ་མ་འགྲིག་བ་ གང་ཡང་མེད། ང་རང་ཐོག་ཐོག་རྒྱ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་བརྟེན་ནས་ང་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། གནང་ཡོད་རེད། བདེ་སྲུང་གི། ད་ལྟ་དེ་བྱང་ཨ་རིའི་ནང་ལ་ས་ཆ་ཡག་ཤོས་ཅིག་ལ་སླེབས་བསྡད་ཡོད་རེད། རྒད་པོ་ག་ཐོབ་ཐོབ་བྱས་ཡོད། འདི་བྱས་ཡོད་ཟེར་ནས་ང་བཤད་རྒྱུ་གང་ཞུ་ཡ་མེད། ང་ལས་འགན་ཡོད་རེད། ང་བོད་པ་རེད་བ། བོད་པ་གཙང་སེལ་རེད་བ། སྡོམ་པ་ལ་ཁྲག་ཡོད་རེད་བ། འོ་ད་དེ་རིང་ངས་རྡོག་རྡོག་ག་རེ་བཤད་སོང་ཟེར་འདུག་ན། ཁྱོད་རང་ཚོ་གི་ལག་ལེན་མ་བསྟར་བ་ངས་ཧ་གོ་བསྡད་ཡོད། ས་ག་སེང་ནས་ཤོད་ཚར་ཡིན། ཚོགས་པ་མང་པོ་འདུག་བ། ཚོགས་པ་ཚང་མ་ཁེ་བཟང་གི་རག་ཡ་རེད་ཟེར་ན་ཚང་མ་ངས་བཤད་ཡོད་ཁོས་བཤད་ཡོད་ཟེར་ནས་དཀའ་ངལ་ཅིག་འཕྲད་ན་གཞུང་ལ་བཏང་མཁན་མི་འདུག་ཟེར། ད་རྒད་པོ་འུ་ཐུག་ནས་ཤོད་ཡིན། དངོས་ཡོད་གནས་ཚུལ་ཞུ་གི་ཡོད་ད། ད་ང་ཚོ་ཐུག་པ་འཐུང་ཚེ་ཚ་གི་ལག་ཐོག་ནས་ཐོན་ཆད་བར་དུ་ཁྱེད་རང་ཚོ་གི་མ་བསྐུལ་ཙང་མི་མང་འཛོམས་གི་རེད་ད། ཁྱེད་རང་ཚོ་དེ་དུས་ཁྱེད་རང་ཚོ་གྲ་སྒྲིག་བྱེད། སྐད་ཆ་ག་རེ་བཤད་དགོས་འདུག་མི་མང་ལ། ད་མི་མང་ཁྱོན་ནས་ལོང་ཐོབ་གི་ངོ་སོ་དཔེ། རི་ཡི་རྒྱལ་པོ་རི་རབ་འདྲ་ཅིག་ཡིན། ངོ་སོ་འཇིགས་ཡ་མེད་ཟེར། སྔོན་མ་པད་མ་འབྱུང་གནས་ཀྱི་དེ་འདྲས་བཤད་སོང་བ། བོད་གཞུང་སྦོ་ལུགས་ཟེར་ན་ངོ་སོ་ཁྲོན་ཤེས་ཀ་བསྡད་ཀྱི་རེད་ད། ཧ་ཧ་ཧ་ཟེར། ད་ལྟ་པད་མ་འབྱུང་གནས་གསོ་སྐྱོང་ཡིན་ན་ཅིག་བྱེད་ཀྱི་རེད་ཟེར། དེ་འདྲས་ཀྱི་ཨ་མཆོག་ནང་གོ་ཡོང་གི་འདུག་ད། སུས་བྱེད་ཀྱི་ཡོད་ན་འགྲིག་གི་ཡོད་མ་རེད། བོད་རྒྱལ་རབས་དང་། མི་རབས་འདི་ཡི་ལོ་རྒྱུས་ཀྱི་ཐོག་སུ་ལ་ཁོ་ནག་བསུབ་གཏོང་མཁན། རྒྱ་བསྟན་འཛིན་རྒྱ་མཚོ་གི་བཀའ་དང་དགོངས་པ་ཁོ་རྩ་ནས་མ་བརྩི་གི། ད་མི་དེ་ད་ལྟ་དེ་ཡང་གསོ་སྐྱོང་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བྱུང་སོང་ན་རྩ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ནས་ཡིན་ན་བོད་མི་མང་ཚོ་ཚར་རེད། རྒྱ་མི་གུང་ཁྲན་དུས་དུས་རྒྱ་གུང་ཁྲན་གྱི་ས་ལ་ཡང་བསྐྱར་ཕར་འགྲོ་ཡ་ཡིན་པས་ད། འོ་དེ་ཡིན་དུས་ད་ལྟ་དེ། ང་ཚོ་གཞི་རིམ་མི་མང་། ད་ང་དེ་རིང་གཞི་རིམ་མི་མང་གི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཡིན་ནའི་ཁྱེད་རང་ཚོ་ལ་རེ་སྐུལ་སྣ་ཁ་ཞེ་ཞུ་ཡོད་རེད། གཅིག་དེ་དེ། བར་བརྒལ་གྱི་ཚོགས་འདུ་ཟེར་གི་དེ་ལྟར་ཚོགས་མི་དགོས་ཀྱི། ད་གཉིས་པ་དེ། ཁྲིམས་ཆད་པ་ངེས་པར་དུ་བསྐུལ་རོགས་བྱེད། དེ་ལས་སླ་པོ་རེད། ག་རེ་ཟེར་ན་ཁྱོད་ཚོ་མ་གཏོགས་དུས། ཆུ་ཚོད་1་དང་སྐར་མ་31་ལ་གཏོགས་སོང་། དེ་ཡང་ཁྲིམས་ལུགས་གང་ལ་གཞི་མེད་པ། གྲོས་གཞི་དོན་ཚན་39་དེ་ཡིན་ཟེར་ནས། ཁྱེད་རང་ཚོ་གྲོས་གཞི་ནང་འགྲོ་ནས་དེ་ནང་སྤྱི་འཐུས་མིག་ལོང་བ་དོ་སོང་མི་མགོ་31་གི་འོས་ཤོག་བླུགས་འདུག་བ་དེ། མ་མི་ཐག་གཅོད་བྱུང་བ་རེད། དེ་ཚོ་བདེན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་ས་ཡིག་བརྒྱབ་པ་རེད། ད་ལྟ་སྤྱི་འཐུས་གཏོར་མ་མགོ་དེ། སྐེ་གཉིས་ཡོང་མཁན་མགོ་གཉིས་ཡོང་མཁན། ཨ་ནི་ལྷ་རམས་པ་རེད་ཟེར་མཁན། ཨ་ནི་སྨོན་ལམ་མཐར་ཕྱིན་གྱིས་རྒྱབ་སྐྱོར་བྱས་པ་རེད། ཨ་ཅག་རེ་ཞིག་ཕུ་ཚོ་ལ། པད་མ་འབྱུང་གནས་ཀྱིས་ཐོ་བ་བརྡུངས་པ་རེད། དེ་ལ་སྒང་ལེན་བྱེད་མཁན་ད་སོ་ཚེ་རིང་ལྷ་མོ་ཟེར་མཁན་དེ་བསྡད་འདུག་བ། དེ་ལ་སྐད་ཆ་དྲིས། ང་ཚོ་སྤྱི་འཐུས་ཀྱི་ཁྲིམས་ཞིབ་པ་གསུམ་ཀ་ཕུལ་ཆོག་ཡག་གི་དེ་བྱས་པ་ཡིན་ཟེར་ན། ཁྲིམས་ཞིབ་པ་གིས་ང་ཚོ་ཕུལ་མ་ཆོག་པ་བྱེད་ཡག་དེ་དེ་རྩ་ནས་དྲང་པོ་མ་རེད། ཁྲོ་ནི་མེད་པ་དེ་ག་འདྲ་རེད་ཟེར་ནས་དྲི་བ་དེ་པད་མ་འབྱུང་གནས་ཀྱིས་ཚར་བ་རེད་ཟེར་ནས་ས་རྡུང་རྡོ་རྡུང་བྱས་ནས་པད་མ་འབྱུང་གནས་དགོངས་པ་ཞུ་ཡག་ཞུ། ཚང་མ་གཡུག་ནས་ད་ཕྱིན་པ་རེད། ཁྱད་པར་ཡོད་མ་རེད། དེ་ཤུགས་འདི་ལ་ཡེ་ཤེས་ཕུན་ཚོགས་བསྡད་པ་རེད། ཡེ་ཤེས་ཕུན་ཚོགས་ཀྱིས་མཇུག་སྐྱོང་བ་རེད། མཇུག་སྐྱོང་ནས་སྤྱི་འཐུས་རྒན་རབས་པ་གཅིག་དམ་བཅའ་ཕུལ་ས་བྱས་ཏེ་ཟླ་བ་ཚེ་རིང་རག་པ་རེད། དེ་ལ་ཕུལ་དགོས་ཀྱི་ཡོད་ཟེར་ནས་དེ་བྱས་ཏེ་ད་བཅའ་ཁྲིམས་མ་རེད། གྲོས་གཞི་དོན་ཚན་39་གི་མཇུག་སྐྱོང་ཐུབ་མ་སོང་ཟེར་ནས་ཁྲིམས་ནས་དེ་ཉིན་པོ་ནས་མཇུག་སྐྱོང་མ་ཐུབ་པ་ཙམ་ནས་རྩིས་མེད་འགྲོ་དགོས་ཀྱི་རེད། ད་དེ་བསྐྱར་བསྐོ་ཡང་བསྐོ་བྱེད་མཁན་ད་ལྟ་མི་གསུམ་བྱས་འདུག་བ། རིམ་པ་འདི་ནི་ངས་མིང་ཕུལ་གི་ཡིན་ད། འཇུ་ཆེན་ཀུན་བཟང་གཙོ་བོ་རེད། གཉིས་པ་དེ་དཀོན་མཆོག་ཡར་འཕེལ་རེད། གསུམ་པ་དེ་བསྟན་པ་ཡར་འཕེལ་རེད། བཞི་པ་དེ་ཀ་དག་དངོས་གྲུབ་རེད། དྲུག་པ་དེ། ལྔ་པ་དེ་ཨ་ཀྲུག་ཚེ་བརྟན་རེད། དྲུག་པ་དེ་རང་མགོ་ཕན་བདེ་རེད་ད། ད་མིང་ཕུལ་ནས་མི་དེ་དག་གི་ད་དཀྲུག་ཡོང་རེད་ད། ཨ་ནི་སྨོན་ལམ་མཐར་ཕྱིན་མེད་མདོག་མདོག་ཅིག་ངས་ཁ་སང་ཚོགས་འདུ་དང་པོ་གྲོལ་ཏེ་མགོ་ལོག་ཡག་པོ་བྱུང་མ་སོང་། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཀྱིས། ཨོ་ནམ་མཁའ་གཡའ་དག་ས་ཡི་རྡུལ་དག་གཙང་མ་གཙང་རྐྱང་ཡིན་ཟེར་ཏེ། གཞུག་ལ་ག་འདྲ་ཡིན་ན་བསམ། ཡི་གེ་ཁ་ཤས་དོན་སུ་བཏང་ས་དེ་ཁོ་མཁྱེན་འདུག་བ། རྒྱ་མི་གཞུང་ཚབ་ཀྱིས་སུའུ་ཆི་མིང་དེ་གཉིས་པོ་ལབ་པ་དང་ཁོ་དེ་གཉིས་པོ་ཁོ་རང་གི་འབྲེལ་རིས་ནང་ལ་བཀོད་བཞག་པ་ཏ་རིག་དེ་གཉིས་པོ་ཏག་ཏག་ཁོ་ཕོ་ན་སླེབས་འདུག་བ། མེ་ཕ་ཡི་མགྲོན་ཁང་ནང་སླེབས་འདུག་བ། ད་རུང་ཁོ་ལ་རོགས་པ་ཅིག་འདུག་ཟེར་གི་འདུག་བ། ཁོ་ལོག་པ་ཅིག་ཁ་ཤས་སྐྱེ་དམན་རེད་ཟེར་ཞེས་ཁ་རོག་ཅིག་འདུག་སླེབས་འདུག་བ། འོ་དེ་ཐུག་ཡོད་པ་དེ་ཙམ་ཞིག་གིས་རྒྱ་གར་གཞུང་གསང་བ་ལས་ཁུངས་ཀྱིས་བཤད་ཡོད་མ་རེད། དེ་མ་རེད་མ་ཟེར་དུས་འགྲོ་བ་ཆ་ཚང་གིས་དངུལ་ར་འཕྲོད་གི་འདུག་བ། ད་དེ་ཡིན་གང་ལབ་ཀྱི་སྐད་ཤུགས་མཐོན་པོ་ཞིག་ད་རུང་དེ་ཁོ་ལ་ཡང་སེ་ཡང་སེ་ལས་རིམ་ནང་ཤག་སྟོན་ཤོག་སྨོན་ལམ་བསྟན་འཕེལ་ལས་རིམ་ནང་ཤག་སྟོན་ཤོག་ཟེར་ནས་བསོད་ནམས་བསྟན་འཕེལ་གྱིས་སྨོན་ལམ་བསྟན་འཕེལ་ལ་ལབ་དུས་སོ་བ། དེ་ལྟར་གསེར་རྟ་ཚུལ་ཁྲིམས། འོ་ད་བོད་གངས་ཅན་གྱི་ལྗོངས་ནས། བོད་གངས་ཅན་གྱི་ལྗོངས་ནས་ད་ལྟ་གི་སྡུག་བསྔལ་དེ་འདྲས་ཀྱི་ལོ་10་ནང་ལ་བྱུང་མྱོང་ཡོད་མ་རེད་ཞུ་ཡ་དེ་ངས་རྒད་པོ་གི་ཚིག་ཐག་ཆོད་པོ་ཐོན་ནས་ཞུ་ཡོད། ག་རེ་རེད་ཟེར་དུས་ན། རྒྱ་མི་གུང་ཁྲན་ཁྲམ་པ་ཇག་ཚོགས་དམར་ཤོག་ཏང་ཁོ་ང་ཚོ་ལ་མགོ་སྐོར་རྫུན་སྒྲིག་བསླུ་བྲིད་བྱས་ནས་ང་ཚོ་བཙན་འཛུལ་བྱས་པ་རེད། ང་ཚོ་བྲིས་པ་དེ་འཛམ་བུ་གླིང་གི་ཆོས་ཉིད་རེད། ཡར་བལྟས་ན་གནམ་དང་མར་བལྟས་ན་ས་མེད་པ་ཅིག་བྱས་ནས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆོས་ཡུལ་ལ་ཕེབས་ཐུབ་པ་དང་། མི་མགོ་ཁྲི་བརྒྱད་ཙམ་ཁྲིད་ཐུབ་པ་དེ་གི་བྱས་རྗེས་དེ་བཞག་ནས་ད་ལྟ་གཞིས་ཆགས་རེད། བླ་གྲྭ་རེད། འཛམ་བུ་གླིང་གི་ཐོག་སུ་ལ་ང་ཚོ་སྡིངས་ཆ་ཅིག་བསྐྲུན་ཐུབ་པ་དེ་མི་དེ་དག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་དབུ་ཁྲིད་ནས་ད་ལྟ་བར་དུ་འགྲོ་ནས་མི་རིགས་རྒན་པ་དེ་ཚོ་གི་དཀའ་ངལ་བརྒྱབ། ལམ་བཟོ་རྒྱུག་སྐུ་ལུས་ལམ་བཟོ་རྒྱུག་ལམ་བཟོ་གི་པེ་ཤག་གིས་སྐྱབས་མགོན་རིན་པོ་ཆེ་ལ་ཕེབས་གྲོགས་ཉོ། ཨམ་བེ་སི་ཌར་ཉོ། དེ་འདྲའི་སེམས་ཤུགས་ཡོད་རེད། ད་ད་ལྟ་ཟ་ཆོག་ཆོག་འཐུང་ཆོག་ཁྱོད་ཚོ་དཀའ་ལས་ག་རེ་རྒྱག་ཡིན་པ། ད་དཀའ་ལས་རྒྱག་ས་ག་ཤེས་དགོས་ཡ་ཅིག་གི་དུས་ཚོད་སླེབས་གི་འདུག་ད། དེ་ཡིན་ཙང་དེ་ངས་ཆོས་ལུགས་ཁག་ལ་དགག་པ་གང་ཡང་མེད། ཆོས་ལུགས་ལ་བརྩི་བཀུར་ཡོད་ལ། ཆོས་གང་བཤད་པ་བྱས་ན་སེམས་ཅན་གྱི་དོན་དག་ལ་ཕན་པ་བྱས་ཟེར་ན་ཆོས་ལུགས་རིས་མེད་ཡིན། སྔ་འགྱུར་ཡིན། ད་ལྟ་ཡིན། ད་ལྟ་གི་གྲོས་ཚོགས་ནང་ལ་ཡོང་མཁན་གྱི་མཁན་པོ། སློབ་དཔོན། དབུ་མཛད། ལྷ་རམས་པ། འོ། དེ་མི་མགོ་10་ནང་ནས་བདུན་དེ་ད་སྟབས་ནག་ཅན་རེད་དེ་ཤག་གསུམ་དེ་ཙམ་གྱི་རེད། ད་ངས་ཞུ་རྒྱུ་བཏང་གི་ཡོད་རེད་དང་། དེ་ནས་མདོ་སྟོད་ཀྱི་སྤྱི་འཐུས་ནང་ནས་ད་ལྟ་གི་དེ་སྲིད་སྐྱོང་རྒྱལ་སྒོ་ཚ་པོ་ཅིག་འདུག་མ་གཏོགས་ཡང་ངོ་སོ་འགྱུར་བ་ཅིག་བཏང་ཡ་ག་རེ་བཟོ་གི་འདུག་དབུ་མའི་ལམ་མེད་པ་བཟོ་ཡ་རེད་འདུག་བ། རང་མགོ་ཕན་ལྡན་གྱི་ཁ་ནང་ལྕེ་གཉིས་བརྐྱངས་ཡོད་རེད་དང་། དེ་ངས་གདན་ས་གསུམ་གྱི་ནང་ནས་ཡོང་གི་ལྷག་པར་ཅན་སེ་ར་བྱེས་སྨད་གཉིས་ཀྱི་མཁན་པོ་ཁ་སང་གསུངས་པ་ནང་བཞིན་ཏན་ཏན་རེད། མགོ་གཉིས་བྱས་ཡོད་རེད་དང་། ཁོས་ངོ་མ་ག་རེ་ཟེར་ན་དབུ་མའི་ལམ་ལ་ཡིད་ཆེས་ཡང་མེད། དབུ་མའི་ལམ་ལ་གང་འཇོན། དབུ་མའི་ལམ་གྱི་གྲུབ་མཐའ་ཐོན་པའི་གང་ཡང་དབུ་མའི་ལམ་དགོས་པ་གང་ཡང་མེད་བསམ་གི། ཚོགས་ར་དོན་ནང་ལས་ཡོད་རེད་དང་། རྣམ་པ་ཚོ་གཟིགས་དགོས་རེད་དོ་སོང་། ངས་རྫུན་བཤད་གི་མེད། དངོས་ཡོད་གནས་ཚུལ་ག་བྱུང་བ་དེ་བཤད་གི་ཡིན་ད། དེ་ནས་ཨ་ཀྲུག་ཚེ་བརྟན་གྱིས། མི་མང་གི་དབུ་མའི་ལམ་གཅིག་འཛིན་སྐྱོང་གི་དབུ་མའི་ལམ་གཅིག་ད་དེ་གཉིས་ག་རེ་ག་ལ་ཆ་བཞག་དགོས་རེད་ཟེར་ནས། ད་ཡང་རྙོག་དྲ་ཞེ་ཅིག་དཀྲུག་ཡག་གི་ཅིག་བཞག་ཡོད་རེད་དེ། དོན་དག་ཏུ་གལ་བྱུང་ཡོད་མ་རེད། དེ་འདྲས་ཀྱི་རེད། ད་ཨ་ཀྲུག་ཚེ་བརྟན་གྱིས་ག་རེ་ལབ་ཡོད་རེད་ཟེར་ན། ན་ནིང་ཚོགས་ཐེངས་དེ་ལྔ་པ་གི་དེ་ཡིན་པ། དེ་འདི་ལྔ་པ་གི་ཚོགས་ག་རེ། ཚོགས་ཐེངས་ལྔ་པ་གི་གཅིག་ཟེར་ལ། སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་ཡོངས་སུ་རྫོགས་པ་དམངས་གཙོ་གནང་ཚར་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཇུས་གཏོགས་བྱེད་གི་མ་རེད་ཟེར་ཡ། ད་ལྟ་ཁོ་སྐྱབས་མགོན་རིན་པོ་ཆེ་ལ་བླ་ན་མེད་པ་གོང་ན་མེད་པ། གོང་མའི་ཡང་གོང་མ། བླ་མའི་ཡང་བླ་མ་ཡིན་ཟེར་དེ་ནི་ཡང་བཤད་འདུག་གི་འདུག་བ། འོ་དེ་ཅི་བྱེད་དེ་དོན་དག་སྙིང་པོ་གྱི་བཅའ་ཁྲིམས་དོན་ཚན་དང་པོ་ལེའུ་གསུམ་ཡོད་རེད། དེའི་གསུམ་དེ་ཁྱེད་རང་ཚོ་གི་འགྱུར་བ་བཏང་ཡག་གི་ཁྱེད་རང་ཚོ་ལ་དབང་ཚད་ཡོད་མ་རེད་ལ། ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་སྐུ་གསོལ་བ་ཧྲུག་གི་བཞུགས་ཏེ་སྲིད་སྤྱི་བྱེད་ཐུབ་པ་དེའི་ཁྱེད་རང་ཚོ་འགྲོ་བ་དེ་ལག་པ་ཞུ་བ་བརྡ་སོགས་འགྲོ་དགོས་ཡ་ངོས་ཅན་དུ་ཁྲིམས་དཔོན་གསུམ་དེ་ཡར་བསྐོས་དགོས་རེད། ག་རེ་བྱས་ནས་མ་བསྐོས་པ་ཡིན་པ། དེ་འདྲ་ཡིན་ན། ཁྱེད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྤྱི་འཐུས་ཟླ་བ་ཕྱེད་མ་ཚོགས་ནས་མཐའ་མ་བྱེད་ཐབས་མེད་ནས་ཁྱོད་ཚོ་ཐོན་ནས་ཡར་ཡོང་དགོས་ཏེ་སྐུ་མདུན་ལ་སྙན་ཞུ་ཕུལ་ནས་དང་པོ་ཕུལ་གཉིས་པ་ཕུལ་ནས་སྐུ་མདུན་གྱིས་ག་རེ་གསུངས་ཡོད་རེད། འོ་ན། སྤྱི་འཐུས་ཀྱི་འགྲོ་ལུགས་གཞིར་བཟུང་། བཅའ་ཁྲིམས་དོན་ཚན་47པ་དགོངས་དོན་རྒྱུགས། དམ་བཅའ་ཕུལ་ཤོག་དེ་ཁྱེད་རང་ཚོ་འགྲིག་གི་མི་འདུག་ན་ད་ཁྲིམས་ལ་ཐོག་ལ་འགྲོ་དགོས་རེད། འོ་ཁྲིམས་ཐོག་ལ་དག་ཞིབ་གཏུགས་ནས་དེ་འགྲོ་ཡ་དེ་རེད་མ་གཏོགས། དེ་གཉིས་ལྷག་ཏུ་ད་ངས་རྒྱུ་མཚན་མང་པོ་ཡོད་རེད་དེ་ཞུ་གི་མིན། དེ་གཉིས་ལྷག་ཏུ་ང་གང་ཡང་ཞུ་ཡ་མེད་ཟེར་ཏེ། ཁྱེད་རང་ཚོ་གི་ངོ་སོ་གི་བྱེད་གི་ཡིན་ལྟ་གི་ཡིན་ཟེར་ནས་ཁྱེད་རང་ཁྲིམས་མི་སྣ་གྲོས་ཚོགས་ཚོགས་སོང་བ། གྲོས་ཚོགས་ཚོགས་ལོང་ཡོད་མེད་དེ་ཆུ་སྔོན་མོ་ལ་ཡིན་ན་མཆོང་གི་ཡིན་ཟེར་ཁྱེད་རང་ཚོ་བཤད་འདུག་བ། ད་ཆུ་སྔོན་མོ་ཕར་བཞག་ཤོག་ཚོགས་ནས་ཉི་མ་གཉིས་རེད་དེ། དེ་རྒྱུ་རྐྱེན་དཀོན་མཆོག་ག་རེ་ལབ་སོང་། བཅའ་ཁྲིམས་དེ་ངོ་སོ་གྲོས་གཞི་དོན་ཚན་39དེ་ལག་བསྟར་བྱེད་ཁྲིམས་ཞིབ་པ་གསུམ་དེ་རྐུན་མ་རེད། ཇག་པ་རེད། བཙན་འཛུལ་བྱས་པ་རེད། ཁོ་གསུམ་དེ་མར་རྒྱུག་གི་རེད། ཇག་པ་རྐུན་མ་ཡིན་པ་ཁྱོད་ལ་པུ་རུ་ག་རེ་སྟོན་ཡ་ཡོད་པ། ད་དེ་རིང་རྒད་པོ་ཁྲིམས་ཀྱི་ཐོག་གི་ཤོག་ཟེར་ན་ཡོང་ཡ་ཡིན་ད། ཁྲིམས་ཞིབ་པ་གསུམ་གྱི་ནག་ཉེས་གང་ཡང་བྱུང་ཡོད་མ་རེད། མ་བྱུང་ཙང་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། ཁོ་གསུམ་དེ་ཁམས་པ་མ་རེད། ཨ་མདོ་མ་རེད། དབུས་གཙང་རེད། ངས་རྒྱབ་སྐྱོར་བྱེད་དགོས། ག་རེ་ཟེར་ན། ཁྱེད་རང་ཚོ་གི་ལས་ཉེས། རྒྱུན་ལས་མི་མགོ་11གི་ཁྲིམས་དང་འགལ་ནས། ཚོགས་ཤོག་ཟེར་ཏེ་པད་མ་འབྱུང་གནས་ཀྱི་ར་ཐེན་རེ་ཐེན་བྱས་ནས་ཚོགས་ཡོད་མ་རེད། ཚོགས་ཆོག་གི་མ་རེད་ཟེར་ནས། རྒྱ་གར་གཞུང་གི་དེ་བཀའ་ཡིན་ཟེར་ཏེ་ཁྱོད་ཚོ་ཚོགས་ནས། ཁྱེད་རང་ཚོ་བཅའ་ཁྲིམས་དོན་ཚན་དྲུག་པ་ལ་དགའ་བསྡད་ཡོད་རེད། ད་ཁྲིམས་ཀྱི་འགྲོ་གི་རེད་ད། ད་ང་ཚོ་ཁྲིམས་དེ་ཕར་བཞག་ནས་ཁོ་ཚོ་གི་ཁ་ལ་བལྟས་ནས་ཁོ་ཚོ་གི་དཔུང་འཇུག་བྱས་ཟེར་ན། དེ་ནི་ང་ཚོ་སྐྱབས་བཅོལ་ལ་སླེབས་པ་གི་དོན་གོ་ཆོད་མི་འདུག་མི་མང་རྣམ་པ་ཚོ། ད་ང་ཚོ་ཨའུ་སེ་ཟ་ཡ་འཐུང་ཡ་ཡོད། ཨའུ་སེ་འབྲི་ཡ་དེ་བྱས་ཏེ། བོད་ནང་གི་བདེན་མཐའ་གསལ་དགོས་ཀྱི་ཡོད་ན། འོ་ཁྱེད་རང་ཚོ་ལས་འགུལ་འཁུར་གི་རེད་ད། སྤྱི་འཐུས་ད་སོ་གཞི་བྱས་ང་དེ་གི་ལས་འགུལ་འཁུར་གི་རེད་ད། ངས་དེ་རིང་རྒྱ་ཆེན་བོད་མི་མང་། ཕྱི་ཡུལ་ལ་ཡོང་མཁན་གྱི་བོད་ནང་ཡོང་མཁན་མི་མང་སོགས་ལ་ཞུ་གི་ཡོད། ཁོ་ཚོ་ལས་འགུལ་མ་ཁུར་ན་བོད་མི་མང་བཙོངས་པ་རེད་དང་། ད་རྒད་པོ་ཁྲག་ཤེད་འཕར་བྱེད་དགོས་འདུག་ང་གཅིག་པོ་གི་ལས་འགན་མ་རེད་དང་། ང་ཚོ་སྐྱེ་བོ་ནང་དེ་ཚང་མ་ལ་འགན་ཡོད་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་གསུངས་པ་དེ་རིང་བྱས་ན་སང་ཉིན་ནས་བཟུང་སྟེ་བོད་མི་གཅིག་ཡིན་པ་གི་ཨ་ནི། སྤུ་གུ་ཆུང་ཆུང་ཅིག་ཡིན་ཟེར་ན་སློབ་གྲྭ་འགྲོ་ཡ་ཕ་མ་གི་གཅེས་ཕྲུག་བྱེད་ཡ་དེ་ཕ་མ་ལ་འགན་ཡོད་རེད། ད་ཁོ་ཡ་གྲོང་ཚོ་མ་ལ་ཁོ་གྲོང་ཚོ་ལོང་ཡ་ཙུག་ཙུག་ལྷུང་ཚར་བའི་ཞོར་དེ་ལ་བོད་མི་རིགས་ཀྱི་ལོ་རྒྱུས་ལྡན་པའི་གི་མི་རིགས་ཀྱི་ཤ་ཞེན་ལྡན་པའི་གི་སོན་རྩ་ཡིན་ད་སོང་ནས་ད་ཚོ་གཞོན་སྐྱེས་དེ་ཚོ་ལ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ཡང་སེ་ཡང་སེ་ག་འདྲའི་བཀའ་སློབ་གནང་སོང་། བུ་གསོ་ཁང་གི་སློབ་གྲྭ་མདའ་ཤོད་སྟེང་འོག་གཉིས་འདི་ལ་སྐུ་མདུན་གྱི་གསུང་ཆོས་ག་འདྲ་གནང་གི་འདུག་བློ་རྒྱ་ག་འདྲ་བཅག་གི་འདུག་ཁྱོད་ཚོ་ཡར་ལ་ནི་ཡོན་ལ་མ་བཞག་སྒུག་ལ་ནི་ཕོ་ཏི་མ་ངོ་ཚ་ཡ་མི་འདུག་བས་དེ་ཚོ། ད་ཕ་མ་ཆགས་ཡོད་ཀྱི་རེད། སྤུ་གུ་ཆགས་ཡོད་ཀྱི་རེད་དེ། ཡིན་ན་བོད་སྤྱི་ཚོགས་དེ་དེ་ལ་སྒུག་གི་རེད་ད། ད་ལྟ་ང་ཚོ་རྣམ་པ་ཚོ་ང་ཚོ་ཁྲིམས་ཁང་འགྲོ་གི་རེད་ད། ཁྲིམས་གཏུག་གི་རེད། རྒྱ་གར་གཞུང་ཁོ་རང་ཛ་དྲག་གི་གནས་ཚུལ་ལ་སླེབས་བསྡད་ཡོད་རེད། མཁྱེན་སོང་བ། གངས་རི་ར་བའི་སྐོར་གྱི་ཞིང་གི་ཡོངས་སུ་ནང་ནས་སྟོད་མངའ་རིས་ས་ཆ་ནས་བཟུང་སྟེ་འབར་མ་གི་ས་ཆ་བར་དུ་ཨ་ནི་རྒྱ་མི་གི་ས་མཚམས་ལ་ད་ངན་ཇུས་བྱས་ནས་ཚུར་རྒྱ་གར་ལ་སྔས་བསྐོར་ཡག་གི་ཨ་རུ་ན་ཅལ་པར་དེ་ཤི་ལ་ཉེན་ཁ་ཚ་པོ་ས་ཆ་ག་ལེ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 ་རྒྱ་གར་ཉེན་ཁ་ཚ་པོ་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་ནེ་པ་ལི་ཟ་ཡོང་གི་རེད། རྒྱ་གར་གི་ལྡེ་མིག་ཤོར་འགྲོ་གི་ཡོད་རེད། རྒྱ་གར་གཞུང་གི་བསམ་མནོ་གཏོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་སྐས་མཚམས་ལ་ང་ཚོ་བོད་པ་ཚོ་ཧྲོམ་འགྲོ་གི་རེད་ད། ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་བཞུགས་དུས་སྐུ་སྲིད་པ་ཁྲུ་ཁྲུ་བཞུགས་དུས་ཀྱི་ང་ཚོ་དཔུང་མཉམ་འབྲེལ་སྒྲིག་དགོས་རེད། བོད་པ་གཅིག་པ་རེད། འདི་ཤ་དང་རུས་པ་ཚང་མ་བོད་པ་རེད་བ། གཅིག་ཆོས་ང་ཟེར་ཡ་རྩོད་ཡ་བསྡད་ཡོད་མ། ད་ལྟ་དེ་ང་ཚོ་ནང་ཁུལ་ལ་དབྱེན་དཀྲུག་ཁ་ཤོར་ཁ་འཐོར་གཏོང་མཁན་དེ་རྒྱ་མི་གུང་ཁྲན་རེད། གུང་ཁྲན་གྱི་སྲིད་ཇུས་རེད་ད། འོ་དེ་འདྲ་ཡིན་ཙང་དེ་ག་རེ་ཡིན་ན་མེད་ན་ཚང་མ་རྡོག་རྩ་གཅིག་ལ་བསྒྲིལ་ནས་གཞུང་རྩ་འཛུགས་དེ་ཧྲི་ད་ལྟ་སློང་དགོས་རེད། ད་ལྟ་རྡ་རམ་ས་ལའི་གི་ཚོགས་པ་ཁག་བརྒྱད་ཡོད་པ། ཁྱེད་རང་ཚོ་ཚོགས་པ་ཁག་བརྒྱད་ཡོད་པ་དེ་དུས་སྣོན་པ་མང་གི་བཀའ་དྲིན་མང་མེད་ན་ཁྱེད་རང་པ་དགོངས་གཞུང་འདི་གི་འོག་ལ་བརྟེན་ནས་ཁྱེད་རང་ཚོ་འཛུལ་བསྡད་པ་དེ་ད་རེས་ཉི་མ་མེ་སྒྲོག་ཆར་པ་ཆུ་སྒྲོག་བྱེད་ཡག་གི་མི་མང་ཚང་མ་ལ་འགན་ཡོད་རེད་དང་། དེ་བྱས་ཏེ་ད་རིང་ང་ཚོ་དུས་ཚོད་ད་ཁོ་ཚོ་གིས་སྤྲད་པ་རེད། དེ་བྱེད་མི་དགོས་ན་བསམ་ནས་མི་མང་འཇང་ཏིང་ངེ་བསྡད་པ་རེད། ད་ཁོ་ཚོ་བསྡད་མ་སོང་། དེ་ཡིན་ཙང་དེ་ང་ཚོ་མི་མང་གི་ཐབས་ལམ་སྟོན་ཡོང་དགོས་རེད། ཐབས་ལམ་སྟོན་ཡོང་ཙང་དེ་ད་མི་མང་གང་མང་མང་གིས་ང་ཚོ་ཐུག་ནས་ གང་ལྟར་གྲོས་ཚོགས་སྒོ་རྒྱག་དགོས་ན་རྒྱག་དགོས་རེད་ཟེར། ད་རྒད་པོ་གིས་ལབ་གི་ཡོད། ཤོག་ཟེར་ན་ང་ཡོང་གི་ཡིན། ད་སྒོ་རྒྱག་དགོས་པ་གི་རྒྱུ་མཚན་ངས་བཤད་གི་ཡིན། ཁྱེད་རང་ཚོ་ཡག་པོ་གནང་གི་མི་འདུག་བ། གནང་གི་མེད་ན་ཁ་ཤས་ད་ས་སྤྱི་འཐུས་ཁ་ཤས་བཤད་མཁན་ཁྱོད་ཚོ་བསྟན་པ་ཡང་པོའི་ག་རེ་ལ་ང་ཚོ་འདི་ནི་དགའ་ཆེ་བསྡད་མ་རེད། བསྡད་མཁན་རག་གི་ཡོད་མ་རེད། ད་བསྡད་མཁན་རག་ཡོང་གི་རེད་མ། བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ། ད་སོང་། གྲོས་གཞི་དོན་ཚན་39གླེང་མཁན་མི་མགོ་དྲུག་བདུན་བརྒྱད་དགུ་ཅིག་འདུག་བ། འོ་དེ་ཚང་མ་དགོངས་པ་ཞུ། ཁྲིམས་དང་འགལ་བསྡད་ཡོད་རེད། ཡ་བཅའ་ཁྲིམས་དོན་ཚན་ག་དུས་ནང་ལ་ཁྲིམས་ཞིབ་པ་གསུམ་ཀ་ཕུད་ཆོག་ཟེར་ལེ་འདུག་བ། བཅའ་ཁྲིམས་ལ་བརྩི་བཀུར་ཞུ་གི་ཡོད་ན། ཁྱོད་ཚོ་བཅའ་ཁྲིམས་ལ་བརྩི་བཀུར་ཞུ་གི་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་ལ་ཟུར་ཟ་དམའ་འབེབས་རྐྱང་རྐྱང་། དགྲ་ལྷ་རྣམ་གཉིས་འདི་ལ་ཟུར་ཟ་དམའ་འབེབས། ག་ཚད་བྱེད་ཐུབ་ཐུབ་ག་ཚད་གཏོང་ཐུབ་ཐུབ་བྱེད་ཀྱི་འདུག་བ། ད་ད་ལྟ་དབྱིན་ཅང་དབྱིན་སྐོར་བྱས་ན་ཨ་ཀྲུག་ཚེ་བརྟན་དང་གོ་བ་ཕན་བདེ་གཉིས་ཀྱིས་ཡང་སྐད་ཆ་འཇམ་པོ་བཤད་ཁ་བྱེད་ཀྱི་འདུག་བ། འོ་དེ་ཚོ་མགོ་མ་འཁོར་ཞེས་ཡོང་གི། ལྷག་པར་ཅན་ད་རིང་གི་དུས་ཚོད་འདི་ལ་བོད་མི་ནང་བསྟན་ཡོངས་ཀྱི་ཆོས་ལུགས་ཁག་ལྔ་གི་བླ་སྤྲུལ་དགེ་བཤེས་ཡོངས་སུ་རྫོགས་པ་བཅས་ཀྱི་བཟང་སྤྱོད་ཀྱི་ཐོག་ནས་རྣམ་པ་དེ་དག་ད་རིང་གནས་སྐབས་འདི་ལ་དགོངས་པ་ཞུ་རོགས་ཞེས་ཟེར་ནས་ཁྱེད་རང་ཚོ་བླ་མ་དགེ་བཤེས་ཚོ་གི་ལས་འགན་ཅིག་སྒྲུབ་དགོས་ཡ་རེད་བསམ་གྱི་འདུག་སྒྲུབ་རོགས་ཞེས་ཟེར་ཡ་ཡིན། དེ་མ་སྒྲུབ་ན་ད་བོད་པ་སྤྱི་ཚོགས་ལྟ་ཟེར་ན་ཁྱེད་རང་ཚོ་ག་འདྲས་བསྡད་ཀྱི་ཡིན་པ། ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་པའི་གཙང་སུ་རྒྱ་མི་བླ་ཆད་དུ་ཁྱོར། ཡོང་གི་ལྷག་པ་ཅིག་དུས་སང་གི་གནས་ཚུལ་ལ་ལྟ་ན་རྒྱ་མི་མར་ཟག་དུ་གི་ཐུག་འདུག་འདུག་རྒྱ་མི་ཁོ་རང་ནང་ཁུལ་ལ་འགྲིག་གི་ཡོད་མ་རེད། ཁོ་ཚོ་གུང་ཁྲན་ཏང་གི་ནང་ལ་ད་སོང་ལྟ་བ་མ་མཐུན་པའི་སྣ་ཁ་གསུམ་སུ་ཅིག་ཡོད་རེད། རྣམ་པ་མཁྱེན་སོང་བ། ད་ལྟ་ང་ཚོ་འཛམ་བུ་གླིང་དམག་རྒྱག་གི་ཡོད་རེད། ཡུ་ཀེ་རེན་དང་ད་སང་ར་ཤི་ཡ་གཉིས་དམག་རྒྱག་གི་ཡོད་རེད། མི་གཏུག་ཟེར་ན་ར་ཤི་ཡ་ཐོབ་གི་རེད། ར་ཤི་ཡ་མི་མང་གི་རེད། སྟོབས་ཆེ་གི་རེད། ཡིན་ན་དུས་སང་ས་ཐོག་གཅིག་པོ་མ་རེད། གནམ་ཐོག་གི་དམག་རྒྱག་དགོས་རེད། གནམ་ཐོག་དམག་ག་འདྲ་རྒྱག་དགོས་རེད། གསེར་རི་ལ་བརྒྱུད་ནས་དམག་རྒྱག་དགོས་རེད། དེ་བྱས་ནས་ར་ཤི་ཡ་གིས་ཡུ་ཀེ་རེན་ཟ་ཐུབ་གི་ཡོད་མ་རེད། ཡུ་ཀེ་རེན་ལ་རོགས་པ་བྱེད་མཁན་ཡོད་རེད། དེ་འདྲའི་གི་ཐོག་ཟེར་ནས་ཡུ་ཀེ་རེན་སྐྱོབ་བསྡད་ཡོད་རེད། ར་ཤི་ཡ་གིས་ན་སྔ་ནས་ཟ་ཚར། འོ་ཟ་མ་ཐུབ་པའི་རྒྱུ་མཚན་དེ་འདྲའི་རེད་དེ། ད་ལྟ་འཛམ་བུ་གླིང་ཚང་མ་གཅིག་ལ་བསྡུས་ནས་ཞི་བ་དང་དྲང་བདེན་གྱི་ཐོག་ལ་འགྲོ་དགོས་ཡག་གི་དམིགས་ཡུལ་ངེས་ཅན་གྱི་རིམ་པས་ཤིག་བཟུང་ཚར་ཏེ། ད་ལྟ་དེ་ཨི་སི་རལ་དང་པ་ལི་སི་ཐན་གྱི་ཧེ་མ་སི་དེ་ཚོ་ཡང་རིམ་བཞིན་འཇགས་ཡོང་དགོས་རེད། དེ་བྱས་ཏེ་འཛམ་བུ་གླིང་དེ་ཞི་བདེ་གཅིག་ལ་སྐྱབས་མགོན་དོན་གྱི་བདག་པོ་གི་རྣམ་པ་རྣམས་ཀྱི་བྱམས་པ་དང་བརྩེ་བ་གི་ཐོག་ཟེར་ནས་མི་ཡི་སྲུང་སྐྱོབ་དགོས་པ་དེ་ཨེ་ཊམ་བམ་ཆགས་བསྡད་ཡོད་རེད། ཧ་གོ་སོང་། དེ་ང་ཚོ་ལ་གལ་སྟོན་ཡ་མེད་པ། ཨ་ལས་ཙག་ཙག་ཅིག་ང་ཚོ་བཟོ་ཤེས་ཀྱི་མེད་པ། ད་ལྟ་དེ་ཚོ་དེ་རྒྱ་ཐག་ཆོད་ཅི་ཐག་ཆོད་ནས་ད་དེ་ཚོ་འདྲ་མི་འདྲ་བྱེད་དུ་དགོས་རེད་དང་། གཅིག་གཅིག་ལ་དཔུང་སྒྲིག་བྱེད་ཁ་བྱེད། གཅིག་གཅིག་ལ་ཤ་ཞེན་བྱེད་ཁ་བྱེད། གཅིག་གཅིག་ལ་འཐེན་འཁྱེར་བྱེད། ཕྱོགས་ལྷུང་བྱེད་ཁ་བྱེད། ང་ཚོ་བྱེད་ཡག་གི་ཞེ་ད་ཁོ་རེ་དེ་རྒྱ་མི་གུང་ཁྲན་གྱི་1959ལོ་མགོ་པ་ར་ཁོ་ཤེས་ནས་བྲིས་ཡོང་ཡིན་པ། ད་ལྟ་ཕོ་རྒོད་པོ་མདའ་ཤན་པོ་ཞེ་པོ་འགའ་ཡོད་ས་གི་ཡོད་པ་དེ་ཚོ་གི་བོད་ནང་ལ་སྲོག་བློས་བཏང་སོང་བ། འོ་དེ་འདྲ་ཞིག་དེ་ད་ལྟ་བོད་ནང་ལ་ཉེན་ཁ་ཚ་པོ། རྒྱ་མི་གི་མི་སེར་སྤེལ་ཡུལ་རིང་ལུགས་དངོས་སུ་ལག་བསྟར་བྱས་ནས་བོད་ཡུལ་དེ་རྒྱ་ཡུལ་ལ་ད་རྒྱུ་ལས་སླ་བར་བྱེད་ཀྱི་ཐུག་ལ་རྒྱ་མི་གི་རྒྱ་མི་སྟོབས་ཤུགས་ཉམས་ཀྱི་ཡོད་རེད་དེ། ད་རྒྱ་མི་གི་གཞི་རྩ་དེ་སྲིད་ཇུས་དེ་གི་ཐོག་སུ་ནས། ད་བོད་ཡུལ་དེ་རྒྱ་ཡུལ་ཅིག་ལ་བསྒྱུར་ལས། འོ་ད་སློབ་གྲྭ་ཡིན་ན་དེ་འདྲས་རེད། འོ་ད་དེ་འདྲས་བྱས་ཏེ་ད་ལྟ་དེ་སྡེ་དགེ་ཁུལ་གྱི་དེ་ང་ཚོ་ཡང་བསྐྱར་བསྐྱར་བྱེད་དགོས་རེད། ད་སོ་སྡེ་དགེ་དབང་པོ་སྟོད་ཀྱི་ཐོག་སུ་ལ་ད་མི་ཚང་མང་པོ་དང་དགོན་པ་མང་པོ་གཏོར་དགོས་རེད། དགོན་པ་གཅིག་ཏུ་ལོ་ག་ཚོད་རེད་ཤག་ཟེར་གི་འདུག་ལོ་600ལྷག་ཙམ་ཅིག་ཡིན་པའི་གི་དགོན་པ་དེ་གཏོར་ཡག་དེ་དེ་ཚོ་གི་གཞི་རྩ་དོན་དུ་ད་ང་ཚོ་གཉིད་ཆོད་ས་རེད་པས། འོ་དེ་འདྲ་བྱས་ཏེ་ཐུག་པ་འཐུང་པ་རན་ལ་ཚྭ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་ཚྭ་ལོ་འོ་ཁྲིམས་ཞིབ་པ་དེ་བསྐོས་མ་སོང་ནས་ང་ཚོ་མི་མང་ཚོ་སླེབས་ཀྱི་རེད་དམ་ཟེར་ངས་ཁ་སང་ནང་ནས་བརྡ་བཏང་ཡིན་ཏེ། ད་རེས་བརྡ་དོན་དང་པོ་དེ་འགོ་དང་པོ་དེ་བསོད་ནམས་བསྟན་འཕེལ་ལགས་ལ་དང་ཚོགས་གཞོན་སྒྲོལ་མ་ཚེ་རིང་གཉིས་ལ་བཏང་གི་ཡོད། དེ་དེ་རྒྱུགས་སྐྱོང་བ་བྱེད་མཁན་སྤྱི་འཐུས་ཁག་45དེ་གི་ཡག་པོ་གནང་མ་སོང་། ཁྱེད་རང་ཚོ་རྡོག་གཅིག་ལ་སྒྲིལ་མ་སོང་། ང་དཔེ་མ་སྲིད་བློ་ཕམ་བྱུང་། བློ་ཕམ་ཡོད་པ་མ་ཚད་དུ་དགྲ་དགའ་གཉེན་སྡུག་ཆགས་སོང་། གསེར་རྟ་ཚུལ་ཁྲིམས་ཀྱིས་སྔོན་མ་2016ལོ་རྒྱ་མི་ལྔ་གདོང་གི་འདུག་ང་ཚོ་གྲོ་ཁྲབ། སྲིད་སྐྱོང་ བློ་བཟང་སེང་གེ་གིས་རྒྱ་མི་ལྔ་གཏོང་གི་འདུག་ང་ཚོ་གྲོས་ཁྲལ་ཁོ་གཉིས་བཤད་སྟངས་གཅིག་པ་གཅིག་དང་གྲོས་ཁྲལ་དུ་ཨ། འོ་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་ཡིན། དེ་འདྲ་ཡིན་ཙང་དེ་ད་ཁྱེད་རང་ཚོ་གི་ང་ཚོ་མི་མང་གི་མངོན་འདོད་དེ་འགྲུབ་མ་སོང་། མ་འགྲུབ་ཙང་ནི་ང་ཚོ་མི་མང་སླེབས་དགོས་རེད། ཁ་སང་ཁྱེད་རང་ཚོ་གི་ཁས་ལེན་དམ་བཅའ་ཞིག་ང་ཚོ་འགྲིག་ཡ་ཡིན་ཟེར་ཚང་མ་རྫུན་རེད་འདུག་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་རིང་ངས་མཇུག་ཐུག་གི་ཡིན། ཚེ་རིང་།